ན་ལ་གཉིས་ནི་སྐབས་དང་སྦྱར། ན་ལ་གཉིས་སྐབས་དང་སྦྱར་བཏང་ན་རྗེས་འཇུག་ག་སྟབས་མི་དགོས་གི་ཟེར། རྣམ་དབྱེ་སྦྱར། ད་འདི་གི་རྣམ་དབྱེ་བརྒྱད་པོ་ཁུར་ཁུར་རེ་མཚན་ཉིད་དུ་བཤད་རྒྱུ་རེད་མ་རེད། རྣམ་དབྱེ་སྦྱར་བྱའི་གཞི་དེ་ལ། བྱ་བ་བྱས་དང་བྱེད་པ་ཙམ། སྟོན་པ་རྣམ་དབྱེ་གཉིས་པ་ཡིན། ཙམ་སྒྲ་གིས་ཆི་ཟིག་གཅོད་གི་ཟེར་བཏང་ན། དེའི་ཆེད་དུ་བྱས་པར་མི་སྟོན་ནི་རེད། ཙམ་སྒྲ་གིས་དག་གཅོད་གི། དེའི་ཆེད་དུ་བྱས་པར་སྟོན་བཏང་ན། བྱ་བ་དགོས་ཆེད་ར་ལོག་འགྱོ་ནི་རེད། ཙམ་སྒྲ་གིས་དག་གཅོད་གི། རྣམ་དབྱེ་སྦྱར་བྱའི་གཞི་དེ་ལ་བྱ་བ་བྱས་ཟེར། ལ་ལ་གིས་རྣམ་དབྱེ་སྦྱར་བྱའི་གཞི་འདང་མི་རྒྱག་ག། རང་སོ་སོ་གི་ཁུར་ཀ་བྱ་བ་ཡོད་མེད་འདང་རྒྱག་ག། དེ་འདང་རྒྱག་ནི་མ་རེད། རྣམ་དབྱེ་སྦྱར་ས་བོ་དེ་གཞི་དེ། གཞི་དེ་གཞི་ཡི་ད་ནི་དེའི་ཐོག་བྱ་བ་དེ་བྱས་མ་བྱས་དེ་སྟོན་དགོས་བཏང་ནི་རེད་དེ། རྣམ་དབྱེ་སྦྱར་བྱའི་གཞི་དེ་ལ་བྱ་བ་བྱས་དང་བྱེད་པ་ཙམ། སྟོན་པ་རྣམ་དབྱེ་གཉིས་པ་ཡིན་ཞེས་དང་། བྱེད་པ་ཙམ་ཟེར་གོ་ནོ་དེ་གིས་བྱ་བ་དགོས་ཆེད་གཅོད་གི། རྣམ་དབྱེ་སྦྱར་བྱའི་གཞི་དེ་ཡི་ཆེད་དུའམ་དགོས་པ་སྟོན་པ་དེ། རྣམ་དབྱེ་བཞི་བ་དགོས་ཆེད་ཡིན་ཟེར་གི། འདི་དཔར་གི་ནང་ནས་ཐིག་ཤར་ཁུར་བོ་མ་ཀ་ལྷུང་སོང་ཟེར་དེ། ཚིག་ཁུར་བོ་ལྷུང་སོང་ཟེར་དེ། དེ་བ་ར་ཆི་ཆུ་ར་ཅི་གོ་རྒྱུ་རེད་ད། དེ་ཅི་གོ་གི་དེ། ཆེད་དུའམ་དགོས་པ་སྟོན་པ་དེ། རྣམ་དབྱེ་བཞི་བ་དགོས་ཆེད་ཡིན་ཟེར་གོ་ནོ་དེ་དེ་ཆ་སོང་ནི་རེད་དེ། ཚིག་ཡོངས་རྫོགས་དེ་ཆ་སོང་ནི་རེད། དེ་བ་ར་དེ་ཚོ་དེ་ཅི་གོ་གི། རྣམ་དབྱེ་སྦྱར་བྱའི་གཞི་དེ་ཆེད་དུ། རྣམ་དབྱེ་སྦྱར་སོགས་གཞི་དེ་འདང་རྒྱག་དགོས། དེའི་དོན་དག་དེ་ལས་བཤད་དགོས་ནི་རེད་མི་འདུག། གཞན་ན་འདང་རྒྱག་རྒྱུ་མེད། འདི་གཞི་དེ་ལ་འདང་རྒྱག་རྒྱུ་དེ་ཡི། དཔེ་ཁྲིད་ཡི་ཡི་གཉིས་ཀ་གི་ད་དེའི་སྔུན་ན་ཚོ་གྲྭ་ས་ཚོ་ན་དཔེ་ཁྲིད་ཡི་དེ་འདང་མི་རྒྱག་ག་རང་། བྱ་བ་ཙམ་སྟོན་པ་དེའི་འཕྲོ་གཉིས་པ་ལས་སུ་བྱ་བ་རེད། དགོས་པ་ཙམ་སྟོན་པ་དེའི་འཕྲོ་དགོས་བྱ་བ་དགོས་ཆེད་དེ་བཤད་སྟངས་ཚིག་གི། དགོས་པ་མི་སྒྲུབ་ནི་ཟིག་ཡོད་ནི་མ་རེད། དོན་དག་ཟིག་ལས་ན་དགོས་པ་ཟིག་སྒྲུབ་ནི་ཟིག་ཡོད། དེ་གི་དེའི་རྣམ་དབྱེ་ཆེ་བོའི་ཁྱད་པར་འབྱེད་མི་ཐུབ་གི། དེ་གི་དེའི་རྣམ་དབྱེ་སྦྱར་བྱའི་གཞི་ཟེར་ནས་དེ་བཤད་གི་འདུག་བཤད་པོ་ནན་ཏན་ཡིན་ཆེ་པོ་རྒྱུ་མཚན་དེ་མོ་ཟིག་ཡིན། རྣམ་དབྱེ་སྦྱར་བྱའི་གཞི་དེ་ལ་ཆོས་ཤིག་གནས་ཙམ་སྟོན་པ་དེ་རྣམ་དབྱེ་བདུན་པ་གནས་གཞི་ཡིན་ཟེར་གོ། འདིའི་ཙམ་འདི་ཆི་ཟིག་ཟེར། རྣམ་དབྱེ་སྦྱར་བྱའི་གཞི་དེ་ལ་ཆོས་ཤིག་གནས་པ་ཙམ་པོ་མ་གཏོགས། དེ་གི་བྱ་བ་ར་སྟོན་རྒྱུ་མེད་ནི་རེད། དགོས་པ་ར་སྟོན་རྒྱུ་མེད་ནི་རེད། ཙམ་སྒྲ་གིས་དེ་གཉིས་ཀ་གཅོད་ནི་རེད་ད། བྱ་བ་དང་དགོས་པ་གཉིས་སྟོན་པ་གཅོད་དགོས་ནི་རེད། གནས་པ་ཙམ་པོ་མིན་ད་ཁུར་ཀ་དེ་མིན་གཞན་གཅིག་ག་མི་སྟོན་ནི་རེད། དེ་གི་རྣམ་དབྱེ་སྦྱར་བྱའི་གཞི་དེ་ལ་ཆོས་ཤིག་གནས་ཙམ་སྟོན་པ་དེ་རྣམ་དབྱེ་བདུན་པ་གནས་གཞི་ཡིན་ཟེར་གོ་གི། རྣམ་དབྱེ་སྦྱར་ས་དེ་ཉིད་ཀྱིས་ངོ་བོ་ཉིད་དུ་གྲུབ་སྟོན་པ། འདི་ངོ་བོ་ཉིད་དུ་གྲུབ་སྟོན་པ་ཟེར་ནི་འཕྲོ་ན་ཚོགས་ཟིག་ག་ད་ནག་རྡོ་ཟིག་ག་ཆེད་དུ་ཟིག་བཞག་གོ་གི་དེ། དེ་ན་ཚོགས་དགོས་ཆེད་ཅི་ག་ཡོད་ནི་མ་རེད། དེ་ལེན་དགོས་གི་ཚོགས། འདི་ཤ་གོང་ང་ཡིག་མ་གཏོགས་པ་དེ་གཞན་ལ་ཕྱི་ཚོགས་སྤོང་ཟིག་ཡོད་ནི་མ་ནང་ན་ཡོད། ངོ་བོ་ཉིད་དུ་གྲུབ་སྟོན་པ་དེ་ཉིད་ཀྱིས་ཞེས་ཚིག་ཕྲད་དོ་ཟེར། འདི་རྣམ་དབྱེ་མིན་ནི་རེད། ཚིག་ཕྲད་ཡིན་དང་ནི་རེད། རྣམ་དབྱེ་གཉིས་པ་ལས་འཕྲོས་པའི་ཚིག་ཕྲད་ཡིན་དང་ནི་རེད། དེ་གི་ཚིག་ཕྲད་དོ་ཟེར་དང་། དེ་རྣམ་དབྱེ་སྦྱར་ས་དེ་ཉིད་ཀྱིས་ངོ་བོ་ཉིད་དུ་གྲུབ་སྟོན་པ་ཟེར་གོ་གི། ད་རྣམ་དབྱེ་སྦྱར་ས་དཔེར་ན་གསར་དུ་དང་ཟེར་གོ་ནོ་དེ་སྦྱར་ས་བོ་དེ་གསལ་རེད་མོ། ཇེ་གསལ་ལ་དང་ཟེར་གོ་ནོ་ལ་སྦྱར་ས་བོ་དེ་ཇེ་གསལ་རེད་མོ། དང་ཟེར་དུས་དེའི་ངོ་བོར་གཏོང་བའམ་དེའི་ངོ་བོ་ཉིད་དུ་གྲུབ་པར་སྟོན་དགོས་ནི་རེད་མ་གཏོགས་ཁེར་ཁེར་རེ་བྱེད་རྒྱུ་མེད་ནི་རེད། དེ་བྱ་བ་དང་ལས་ཟེར་ནི་ཁེར་ཁེར་རེ་ཁ་བཀར་རྒྱུ་མེད་ནི་རེད། དེ་གི་དེའི་ངོ་བོ་ཉིད་དུ་གྲུབ་སྟོན་པ་དེ་ཉིད་ཀྱིས་ཞེས་ཚིག་ཕྲད་དོ་ཟེར། ཚིག་ཕྲད་ཡིན་ཟེར། དུས་ཙམ་སྟོན་པའི་ལ་དོན་དེ་ཚིག་ཕྲད་ཚེ་སྐབས་ཞེས་བྱ་ཡིན་ཟེར། ད་ཚེ་སྐབས་རེད། ཚེ་སྐབས་དེ་ཉིད་བདུན་པ་གནས་གཞི་ལས་འཕྲོས་པ་དེ་ཡིན་ཟེར་གོ། དུས་ཙམ་སྟོན་པ་དེ་ཚེ་སྐབས་ཡིན་ཟེར། ཞེས་བྱ་ཡིན། དྲུག་པ་འབྲེལ་སྒྲ་ཁྱད་གཞི་དང་ཁྱད་ཆོས་གང་དག་འབྲེལ་བྱེད་པའི། ཅི་གི་ཅི། ཡུལ་ལྔ་བོ་རྣམ་དབྱེ། ཡུལ་ལྔ་བོ་ཟེར། ཡུལ་ལྔ་བོ་ཟེར་གོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་དག་བྱ་བོ་རེད། ཁྱད་གཞི་དང་ཁྱད་ཆོས་སུ་ར་འབྲེལ་བྱེད་པོ་རེད་ཟེར་གོ་གི། དེ་དེ་མོ་ཟེར། ད་ཁྱེད་ཀྱི་དཔེ་བརྗོད་ར་དེ་ཚོ་ད་རེས་བཞག་གོ་རྒྱུ་རེད། ཁ་སང་འཇོག་དགོས་ནི་རེད། དེ་གི་རྣམ་དབྱེ་གསུམ་པ་བྱེད་པ། ད་དེའི་དྲུག་པ་འབྲེལ་སྒྲ་གཉིས་ཀ་བཞག་གོ་ནི་རེད། དཔེར་ན་དེ་ཚོ་བདག་གི་མིག་ཟེར་རྒྱུ་ཟིག་གི་བདག་ནི་དེའི་ཁྱད་གཞི་རེད། དེ་རང་གི་མིག་ཁྱད་ཆོས་རེད། དེ་གཉིས་ཀ་སུ་ར་འབྲེལ་གོ་ནི་རེད། བདག་གི་ཟེར་གོ་ནོ་གི་སྒྲ་དེ་གི་ད་རྣམ་དབྱེ་ཁྱད་ཆོས་གང་དག་འབྲེལ་བྱེད་པའི་ཅི་གི་ཅི་ཡུལ་ལྔ་བོ་ཟེར་གོ། དེ་ལྔ་བོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད་ཟེར། རྣམ་དབྱེ་གསུམ་པ་བྱེད་པ་ནི་རེད། རྣམ་དབྱེ་གསུམ་པ་བྱེད་པ་ནི་བྱེད་པོ་གང་གིས་བྱ་བ་ཞིག་བྱས་དང་བྱེད་པ་སྟོན་བྱེད་པའི། ཅིས་གིས་ཀྱིས་འིས་ཡིས་རྣམས་སོ་ཟེར་གོ། དེའི་ འདིའི་མགོ་ན་ངས་འདི་དཔར་ར་ལས་བཞག་གོ་གི། འདིའི་མགོ་ཟིག་ན་ཁྱེད་ཆོ་དཔེ་ཆ་འདི་དང་པོ་དཔར་རྒྱུའི་མགོ་ཟིག་ག་ཏེ་ཏེ་ཏེ་གསུམ་ནི་ལ་ཅི་ཟེར་གོ་རྒྱུ་དེ་དེའི་མགོ་ཟིག་ག་ཡར་ཁྱེར་སོང་བཞག་གཏོང་ད་ར་དུག་ཤར་ཁུར་རོ། དེ་མ་ནི་གི་མགོ་འཇོག་དགོས་ནི་རེད། དཔེ་ཆ་འདི་སྒྲིག་དུས་ཐ་སོང་ན་དེ་ཚུ་ཀ་ཁུར་རོ་བཞག་གཏོང་གི། དེ་མ་ནི་གི་མ་ནི་མའོ་དུག་ཤར་འདི་ཤོག་གུ་དེའི་རྫ་མའོ། ཤོག་གུ་59ཅན་པོ་དེའི་མགོ་ན་འཇོག་དགོས་ནི་རེད་ད། དེ་དེའི་མགོ་ནས་ཁྱེད་རང་ཡར་འདིའི་མགོ་བཞག་གཏོང་དེ་དེའི་དཔར་ངས་འདི་ལས་བཞག་གོ་གི། ཐེངས་གཉིས་པ་མ་བོ་རེད་འདི། དཔར་གཉིས་པ་མ་བོ་རེད། དེ་གཅིག་ལས་བཞག་གོ་གི། དེ་མོ་ཟེར། ལས་བཞག་གོ་གི། དེ་མ་ར་ཆི་དགོས་གི། བྱེད་པོ་གང་གིས་བྱ་བ་ཞིག་བྱས་དང་བྱེད་པ་སྟོན་བྱེད་པའི། ཅི་གི་ཅི་འི་ཡི་རྣམས་སོ་ཟེར་གོ་གི། བྱེད་པ་པོ་གང་ཞིག་གིས་བྱ་བ་ཞིག་བྱས་པར་སྟོན་པ་རྣམ་དབྱེ་གསུམ་པ་བྱེད་པ་ཡིན་ཟེར་གྱི། ད་ཁ་རྩང་སོ་དེ་ཚོ་རྫུ་འཕྲུལ་པའི་ཡ་ཆི་ཆོ་དཔེ་རྒྱུ་ཁྲི་ལོ་རྒྱུ་རེད། ད་ངེད་ར་ད་རགས་རིམ་ཟིག་དུ་མ་ཟིག་ཁ་རྩང་བཤད་ནོ་ད་རེད། དེ་མོ་ཟིག་རེད། དེ་ཏེ་ཏེ་གསུམ་ནི་ལ་ཅི་ཟེར་རྒྱུ་མ་ར་སྤོར་དགོས་ནི་རེད་ད། རི་འདྲ་འགྲོ་མ་ར་འགུལ་དགོས་གི་མི་འདྲ་ད། ཁིར་ཀ་རང་གི་སོ་ནོར་སོང་དུ་ཡང་ས་ནག་རྒྱག་རྒྱུ་རེད་དེ། ས་ནག་རྒྱག་ཚུགས་གི་ཨ་ལགས་ཆེ་བོ་ཅོ་བཤད་དེ་ངག་དགོས་རྒྱུ་རེད་ཀ་རེད་ད། དེ་གི་དེ་རེད། བྱས་དང་བྱེད་པ་སྟོན་བྱེད་པའི་ཅི་གི་ཅི་འི་རྣམས་སོ་ཟེར། དེ་ཟླ་བ་ས་ཆུ་ག་ང་གི་ན་མ་ར་ལའི་རྗེས་སུ་ཅི་ཨ་དང་ཕེ་སར་མེ་མཐར་སྐོང་བ་སྐོང་ཚེ་ཡིད་བཞིན་ཐོབ་ཟེར་དེ། སྐོང་བ་སྐོང་ཚེ་ཡིད་བཞིན་ཚིག་གི་སྐོང་བ་སྐོང་དུས་ཐ་སོ་ཡིད་བཞིན་ཐོབ་གི་ཟེར། ད་ཡི་གེ་ན་བཤད་དང་། སྦྱར་དུ་ཀྱང་ཡང་གསུམ་ནི་མཐུན་དང་མི་མཐུན་ཆོས་གཉིས་ནི་ཞག་གཅིག་ལ་ནི་ཉེར་སྡུད་ཅིང་ཉེ་བར་སྡུད་ཅིང་ཟེར་དང་ཞག་གཅིག་གི་ཐོག་བ་སར་སྡུད་དགོས་ནི་རེད། ད་ཞག་གཅིག་གི་ཐོག་ནི་རེད། གསེར་གྱི་བུམ་པ་འདི་ནི་མཛེས་ཀྱང་མཛེས་ཟེར་བཏང་ན་མཛེས་པ་སྔ་ཕྱི་གཉིས་ཀ་གཞི་བུམ་པ་གཅིག་པུའི་ཐོག་ཏུ་སྡུད་དགོས་ནི་རེད། གསེར་གྱི་བུམ་པ་འདི་ནི་གཟུགས་མཛེས་ལ་དབྱིབས་ཀྱང་ལེགས་ཟེར་ཏེ་དེའི་ཀྱང་སྒྲ་དེ་གི་གཟུགས་མཛེས་པ་དང་དབྱིབས་ལེགས་པ་གཉིས་ཀ་བུམ་པ་གཅིག་པུའི་ཐོག་བ་སར་སྡུད་དགོས་ནི་རེད། ཞག་གཅིག་གི་ཐོག་བ་ད་དེ་ཚོ་ཁྱད་ཆོས་དེ་གཉིས་བཤད་བཏང་ནོ་དེ་གཉིས་ཀ་སྡུད་དགོས་ནི་རེད། སྡུད་པ་ཟེར་རྒྱུ་དེ་དེ་མོ་ཟིག་རེད་ཟེར་གྱི་འདི་ན། དེ་མོ་ཟིག་རེད་ཟེར་ནི་རེད་ད། དཔེར་ན་གློག་སྒྲོན་འདི་ནི་དེ་འཕྲོ་ཟིག་གི་མཛེས་ལ་འོད་ཀྱང་གསལ་ཟེར་རྒྱུ་ཟིག་གི། ད་གློག་སྒྲོན་ཁྲ་ལམ་མེ་ཡི་སྟེང་ནས་ཡག་པ་ཟིག་ག་ར་རེད་མོ། གློག་སྒྲོན་འདི་དེའི་འོད་ཀྱང་གསལ་ཟེར་རྒྱུ་ཟིག་གི། དེའི་མཛེས་པ་དང་འོད་གསལ་བ་གཉིས་ཀ་གློག་སྒྲོན་ནི་ཞག་གཅིག་པོའི་ཐོག་ཏུ་སར་སྡུད་དགོས་ནོ་དེ་གི་ཞག་གཅིག་གི་ཐོག་ཏུ་སར་སྡུད་པ་ཟེར་རྒྱུ་དེ་མོ་ཟིག་རེད་དེ། རྒྱན་དུ་ཀྱང་ཡང་གསུམ་ནི་མཐུན་དང་མི་མཐུན་ཆོས་གཉིས་ནི་ཟེར་གོ་གི། མི་མཐུན་པའི་ཚིག་ད་དེ་རེད་ཡ། ཁ་ཉེ་བཤད་རྒྱུ་དེ་རེད་དེ། འདི་གཉེན་ལ་བརྩེ་ཡང་དགྲ་ལ་སྡང་ཟེར། དམངས་ལ་བྱམས་ཀྱང་དེ་འཕྲོ་དགྲ་བོ་འཇོམས་དེ་སོ་ཟེར་རྒྱུ་དེ་མི་མཐུན་པའི་ཚིག་གཉིས་སར་ཕྱོགས་གཅིག་ག་བསྡུས་བཏང་ནི། འཆིང་བར་བྱ་ཞིང་ཐུགས་རྗེས་བསྡམས་ཟེར་རྒྱུ་འདྲ་འདྲ་དེ་མོ་དེ་རེད་དེ། མི་མཐུན་པའི་ཚིག་རྒྱན་དེ་མོ་དེ་རེད། མཐུན་དང་མི་མཐུན་ཆོས་གཉིས་ནི་ཞག་གཅིག་ལ་ནི་ཉེར་སྡུད་ཅིང་། ཁྱད་པར་ཚིག་ནི་མཛེས་བྱེད་ལ་ཟེར། ཁྱད་པར་དུ་ཚིག་མཛེས་པར་བྱེད་པ་རེད་ཟེར། མཐུན་དང་མི་མཐུན་རྒྱན་གཉིས་ཟེར། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ན་ཟེར་རྒྱུ་རེད། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ན་ཟེར་རྒྱུ་རེད། ཚིག་རྒྱན་ན་ཡིན་ནི་རེད། དེ་གི་སྙན་ངག་གི་རྩོམ་རྒྱན་ན་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་ཀ་སྙན་ངག་གི་རྩོམ་གི་ནང་ན་མང་ཡོང་གི་ད། དེ་མོ་ཟེར། འགལ་ཟླ་བ་འདི་འགལ་ཟླ་བ་ས་ད་དྲག་མཐར་ཀྱང་ཐོབ་སྟེ་ད་ཐོབ་ས་བོ་འདི་རྣམ་དབྱེ་གཞན་དབང་ཅན་ཡིན་ད་བོ་ནུ་གི། འདི་ཆུ་ཚིག་ཕྲད་གཞན་དབང་ཅན། རྣམ་དབྱེ་ཟེར་གྱི་མ་རེད་རེད། ཚིག་ཕྲད་གཞན་དབང་ཅན་ཡིན་ད་བོ་ནུ་གི། དེ་གི་ད་འདི་ཆུ་ཁར་ཁར་ཐོབ་ས་བོ་ཅོ་རེད། འགལ་ཟླ་བ་ས་ད་དྲག་མཐར་ཀྱང་ཐོབ་ཟེར། ང་ན་མ་ར་ལི་མཐའ་རུ་ཡང་ནི་སྦྱོར་བ་སྟེ་ཟེར། དེ་ཆུ་མཐའ་ཀ་ཡང་སྦྱོར་གྱི་རེད། རྗེས་འཇུག་མེད་དང་ཨ་ཡི་མཐར། ཨང་དང་ཡང་གཉིས་ཅི་རིགས་སྦྱོར་ཟེར་ཡོད་གི། ད་རྗེས་འཇུག་མེད་པ་དང་དེ་ཡང་དུ་ཚིག་གི་ཁ་སྐོང་སྟེ་སྦྱར་དགོས། ཡང་ནི་དེ་གི་དེ་ཡང་དུ་དེ་འཕྲོ་ཀྱང་གཉིས་དང་འཇུག་པ་མི་མཐུན་པ་འཇུག་ས་ཡོད་ནོ་འདི་རེད། ཡང་ནི་བསྐྱར་དང་རྣམ་པ་ལའང་འཇུག་ཟེར། བསྐྱར་བ་དང་རྣམ་པ་ལ་འཇུག་ད་སྟེ་ཏེ་ཏེ་གསུམ་ནི་ལ་གྱིས་ཟེར་ཡོད་གི། ནི་ལི་ཟེར་བ་ནི་ལ་ལ་གི་འདི་དེ་མོ་ཤོར་བ་ད་ལི་མ་རེད་གོ། ནི་ལ་གྱིས་རེད། ནི་ད་ལ་གཉིས་ཀ་རེད་མ་གཏོགས་ནི་ད་ལི་གཉིས་ཀ་མ་རེད། སྟེ་ཏེ་ཏེ་གསུམ་ནི་ལ་རེད། ཆ་བོ་གསུམ་པོ་དེ་ལྷག་བཅས་ལ་འཇུག་ནི་རེད། སྟེ་ཏེ་ཏེ་གསུམ་ནི་ལ་གྱིས་ཟེར། དེ་སྔ་མ་ས་ཡོད་ན་སྣོག་དགོས་གི། ནི་འདི་མེད་གི། དཔར་གཉིས་པ་ཅན་པོ་ཁྱེད་ཆོ་དཔར་དང་པོ་ཅན་པོ་ཡོད་ན་ཐང་། སྟེ་ཏེ་ཏེ་གསུམ་ནི་ལ་གྱིས། ལྟ་ བསྟན་བྱ་ཚིག་གི་ལྷག་མ་ཙམ་འདྲེན་པའི་ལྷག་བཅས་ལ་འཇུག་གོ་ཟེར་ཡོད་གི། དེ་སྟེ་དེ་གསུམ་ལྷག་མ་ཙམ་ཞེས་པ་བསྟན་བྱ་ཚིག་གི་ལྷག་མ་ཙམ་སྟོན་འདྲེན་པའི་ལྷག་བཅས་ལ་འཇུག་གི་ཟེར་གྱི་རེད། ད་ལྟ་ཡང་དེ་སྟེ་དེ་གསུམ་པོ་དེ་འཕྲལ་དུ་གཞན་དབང་ཅན་ཡིན་བཏང་ནོ་གི་དེ་གི་འཇུག་ས་བོ་འདི་རེད། ད་དེ་ཟེར་གོ་གི། དཔེར་ན་ཡོད་དེ་ཟེར་གྱི་རེད། ལྷག་བཅས་གི་དེ་འཇུག་ས་ཟིག་ག་ད་ཁུ་རོ་མ་མེད་གི། རྗེས་འཇུག་ག་ལྟ་གོ། ངེས་བཟུང་གི་དེ་སྒྲ་དེ་འཇུག་ས་དེ་གི་རྗེས་འཇུག་ག་ལྟ་དགོས་ནི་མ་རེད། དེ་ཡང་ཁྱད་པར་འདྲ་འགྲོ་ཤེས་དགོས་གི། ངེས་བཟུང་གི་དུས་ཚོད་ཟིག་གི་དེ་སྒྲ་ད་དེ་སྒྲ་ཡོད་ཐུབ་པོ་མ་རེད། འདི་ལྷག་བཅས་གི་དེ་སྒྲ་ཟེར་གོ་གི། ད་དེ་ན་ར་ལ་གསུམ་དང་ད་དྲག་ཅན་མཐར་དེ་རྐྱང་ཐོབ། ག་ང་བ་མ་ཨ་རྣམས་དང་ས་རྟིང་མའི་མཐར་ས་སྟེ་ཐོབ་ཟེར། ས་ད་བཏགས་སྟ་འགྲེང་གི་སྟེ་དེ་ཐོབ་གི། ལ་དང་ནི་ནི་རང་དབང་ཅན་ཟེར་ཡོད་གི། ལ་དང་ནི་གཉིས་ཀ་རང་དབང་ཅན་རེད་ཟེར། དེ་གི་འབྱེད་སྡུད་སྐབས་སུ་རྗེས་འཇུག་གི་རང་འདྲར་མ་ཡིག་སྦྱར་བ་དང་། ད་དྲག་ཐོབ་མཐར་ད་དང་སྦྱར་ཟེར་ཡོད་གི། དེ་གམ་ངམ་དམ་ནམ་བ་མ་འམ་རམ་ལམ་སམ་ཆ་བོ་རེད། དེ་ད་དྲག་ཅན་མཐར་དམ་ད་གུར་གི་དམ་ཡོང་གི་རེད། དེའི་ནང་གི་ད་གོ་གོང་དོ་ནོ་འོ་མོ་འོ་རོ་ལོ་སོ་ཆ་བོ་གང་ཡིན་ན་ར། བ་གི་རྩ་ན་རང་འདྲ་དེ་ཚོ་ན་རོ་སྦྱར་རྒྱུ་ཨེ་རེད་ཅེས་བཏང་ན། བ་ཁ་ཁ་གསུམ་དེ་མ་རེད། ཁ་ཕྱིས་སྦྱར་རྒྱུ་རེད། ཁ་ཕྱིས་སྦྱར་བཏང་ན་ར་ཁར་ཀ་རང་འདྲ་སྦྱར་ནོ་གོ་ཆོད་ནི་རེད། ད་བ་ཁ་གསུམ་དེ་ད་བ་ཁ་ཁ་གསུམ་ད་ཁ་ཕྱིས་གཉིས་ཀ་དེ་ཚོ་ཟིག་གི་འདྲ་བ་ཡིན་འདུག་ནོ་དེ་གི་ཁ་ཕྱིས་སྦྱར་རྒྱུ་ད་ར་དེ་གི་གོ་ཆོད་ནི་རེད། དེ་ཧར་ཁྱེར་དེ་གམ་ངམ་དམ་ནམ་བ་མ་འམ་རམ་ལམ་སམ་ཆ་བོ་ར་དེ་སོ་ར་དེ་འབྱུང་། ད་དྲག་གི་ཐོབ་མཐར་ད་དང་སྦྱར། ནི་ལས་གཉིས་ནི་འབྱུང་ཁུངས་དང་དགར་དང་སྡུད་པ་གསུམ་ལ་འཇུག་ཟེར། ད་ཐམས་ཅད་དང་ནོ་ལྟར་གང་ཞིག་གང་ལས་འབྱུང་སྟོན་པའི། ནི་ལས་གཉིས་ནི་འབྱུང་ཁུངས་ཡིན་ཅོག། ངོ་བོ་གང་ཞིག་ཡུལ་གང་ལས་འབྱུང་བ་སྟོན་པའི་སྒྲ་དེ། དེ་འཕྲོ་ནི་ལས་གཉིས་ནི་འབྱུང་ཁུངས་ཡིན་སྟབས་ཀྱིས་དང་། ཅེ་དང་ཀ་ཡེ་འབོད་པའི་སྒྲ། ཕལ་ཆེར་མིང་གི་ཐོག་མར་སྦྱར། སྐབས་འགར་ཐ་མར་སྦྱར་བའང་ཡོད་ཅེས་ད་ཐམ་ཡར་ནང་བཤད་དང་། ད་འདི་གི་ཡར་ནང་གི་དེ་གཅིག་བལྟས་བཏང་ན་འདི་སྡོམ་དུ་ཡོད་དང་འདི་ཚིག་ག་ཡོད་ཀྱི་རེད། ཅིས་ཀྱང་ཅེས་བྱུང་བར་བྱའོ་ཅེས་ད་བློ་བྱུང་དང་འདི་ད་སོ་སུམ་རྟགས་ག་ད་ནང་བཞིན་བྱེད་པའི་དུས་ཚོད་ཟིག་གཞན་ལ་ངོ་མི་གདོང་དགོས་པའི་གཞན་ན་ཁྲིད་དགོས་ན་ཆི་ཟིག་ཡིན་ན་ཁ་གསལ་བཤད་ན། རང་ག་བ་རྒྱུ་རེད། དེ་མེད་ཚིག་གི་ད་དོན་གྱི་སྒམ་པོ་ཚིག་གི་མཁར་བ་ལ་བརྟེན་ཕྱིར་ཟེར་བཏང་ནི་རེད། ཚིག་གི་མཁར་བ་ལ་བརྟེན་དགོས་ནི་རེད། དེ་མོ་རེད། རྣམ་དབྱེ་ཕྲུགས་དང་བཅས་པ་བཤད་ཟིན་ཏོ་ཟེར་འོ་གི། རྣམ་དབྱེ་ཕྲུགས་དང་བཅས་པ་བཤད་ཟིན་ཚར་སོང་ནི་རེད། བཤད་ཟིན་ཏོ་ཟེར་ནོ་འཕྲོ་ན་བཤད་དེ་འཕྲོ་བཤད་དགོས་ནི། ཡར་ནང་གི་རྩ་ན་བཤད་གཉིས་འོ་གི། དེ་མར་ནང་བཤད་གཉིས་བཤད་ནས་འཇོག་དགོས་གི། ད་རང་གི་འཇོག་སྲོལ་རེད། དེ་ཁྱད་དུ་འོ་གི། འདིའི་ནང་ན་དེ་མོ་ཟེར་རེད། དེ་ཚོ། གསུམ་པ་ཚིག་ཕྲད་གཞན་བཤད་པ་ཟེར་གོ་ནོ་དེ་རེད། ཚིག་ཕྲད་གཞན་བཤད་པ་ཟེར་ནོ་འཕྲོ་ན་བཤད་གཉིས་བཞག་གཏོང་གི། ཡང་ཁུར་ཟི་མི་དགོས་གི། དེ་ད་འདི་རིགས་འདི་རིག་གནས་གསར་བརྗེ་གི་ལག་རྗེས་འདྲ་འདྲ་བོ་རེད། འདི་མོ་དེ་ནོར་སོང་ནས་ད་གཅིག་གཅིག་ག་མེད་ནས་ལོག་སོང་ནི་རེད། དེང་སང་ཕྱིར་ར་བསྐྱར་གསོ་ཡིན་ནས་ཐམས་ཅད་པོ་ཡག་པ་ཡོང་གོ་གི་ར། གསུམ་པ་ཚིག་ཕྲད་གཞན་བཤད་པ་ཟེར། ནི་སྒྲ་དགར་ནི་གྱི་སྒྲ་ལ་འཇུག་ཚུལ་བཤད་པ་ལ་ཟེར། དགར་བ་ནི་དགར་གཞི་གཞན་ལས་ལོགས་སུ་དགར་བ་དང་། བསྣན་པ་ནི་བསྣན་པ་ནི་རབ་ནི་འདྲེ། འདི་བླ་བྲང་གི་དཔར་གི་འདི་པྲ་སྟི་སུམ་རྟགས་ཡིན་ག་ལ་ཅི་ག་ས་བསྣན་ཡིན་གྱི་གོ་ར། དེ་ཡི་གེ་ནོར་སོང་ནི་རེད། རབ་ནི་འདྲེ། དེ་ཡི་གེ་ནོར་སོང་ནི་རེད། བསྣན་པ་ནི་ནན་ཏན་དུ་བསྣན་པའམ་ངེས་བཟུང་གི་དོན་དུ་ངེས་བཟུང་གི་ཚིག་ཕྲད་དུ་འགྱུར་རོ་ཟེར་གོ་གི། དེ་མོ་ཟེར། ད་དགར་བ་ལ་རིགས་མཐུན་པ་ལས་དགར་བ་དང་རིགས་མི་མཐུན་པ་ལས་དགར་བ་གཉིས་ལས། དང་པོ་ནི་རྟ་མཆོག་ནི་རྟ་ལས་འགྲོས་མགྱོགས་གོ་ལྟ་བུ་ཟེར། རྟ་མཆོག་ནི་ཅི་དེ་ཐ་སོ་ད་ཁིར་ཀ་རྟའི་ནང་གི་རྟ་བཏང་ནི་རེད། རྟ་མཆོག་ནི་ཟེར་དེ་གི་དགར་བཏང་ནི། རྟ་ལས་འགྲོས་མགྱོགས་གོ་ཟེར་བཏང་ན་ད་འདི་མར་ནང་གི་ལས་དེ་ར་དེ་ཚོ་གི་དགར་ཚིག་རེད། ད་ཡར་ནང་གི་འདི་དཔེ་བརྗོད་དུ་ནི་དུ་ཡོང་སུ་ན་འགྲོ་རེད། གཉིས་ཀ་དཔེ་བརྗོད་ཡིན་ན་སྐྱོན་མེད་གི། དེ་དུས་ཐ་སོ་བཤད་པ་མང་ཡིན་རྩོད་པ་མང་ཡོང་ད། ད་འདིའི་ནི་དུ་དེ་ཚོ་དགར་ཚིག་ཡིན་དགོས་བཤད་མེད་ཀ། མར་ནང་ན་ལས་དུ་དགར་ཚིག་རེད་མོ་ཟེར་གོ་གི་ར། གཉིས་ཀ་དགར་ཚིག་རེད། ད་ངས་རྫ་གི་བཤད་པ་གཏོང་ན་ང་རང་གི་བཤད་པ་གཏོང་ན་དེ་དུས་བཤད་པ་མ་རྫོགས་ནི་རེད། ངས་ར་རྟོག་པ་བཀོད་ནས་ཁྱེར་འཇོག་ར། རྟ་མཆོག་ནི་རྟ་ལས་འགྲོས་མགྱོགས་གོ་ཟེར་བཏང་ན་དུ་ཡོན་ཏན་གྱི་སྒོ་ནས་དགར་བ་ལོག་ལྡོག་གི། མར་ནང་གི་ལས་དུ་ཡར་ནང་གི་རྟ་མཆོག་ནི་ཟེར་བཏང་དུས་ཐ་སོ་རིགས་མཐུན་པ་ལས་རིགས་མཐུན་པ་རྟའི་རིགས་ལས་དགར་བ་ལོག་ལྡོག་གི། རྟ་མཆོག་ནི་ཟེར་དུས་རིགས་མཐུན་པ་ལས་དགར་ཚིག་རེད། མར་ནང་གི་ལས་སྒྲ་དུ་ཡོན་ཏན་ལས་དགར་བ་རེད། ད་དེ་མོ་ཟེར་རེད་དེ། གཉིས་པ་ནི་གང་རེད་ཟེར་བཏང་ན་རིགས་མི་མཐུན་པ་ལས་བརྒལ་བ་རེད། དཔེར་ན། རྟ་ནི་བ་ལང་ལས་འགྲོས་མགྱོགས་གོ་ལྟ་བུ་རེད། ད་དེ་མོ་ཟིག་རེད། རྟ་དང་བ་ལང་གཉིས་ཀ་དེ་འཕྲོ་ཟིག་གི་འདི་མི་འདྲ་གི་དེ་མོ་ཟིག་རེད་དེ། བ་ལང་ཟེར་གོ་ནོ་དེ་བ་རྐྱང་བ་གི་བ་ལང་ལ་ང་ལང་ཟེར་བཏང་ན་ཨ་ཆུ་བ་ལི་ར་གླང་ང་ར་དེའི་རིགས་དེ་བ་ལང་ཟེར་གྱི་རེད་དེ། ཟོག་གི་རིགས་དེ་སྤྱིར་ན་སྔ་ནས་བ་ལང་ཟེར་གྱི་རེད། བ་གླང་ཟེར་བཏང་དེ་སོ་སོ་གླང་ང་ལ་གོ་ནི་རེད། དེ་མ་རེད་ཁ། བ་གླང་ཟེར་བཏང་དེ་ཡི་གེ་ཁ་ཁ་རེད། བ་ལང་ཟེར་བཏང་དེ་སྤྱི་ཁྱབ་ཀྱི་མྱིང་རེད། ཕོ་མོ་གཉིས་ཀ་ད་སྤྱི་ཁྱབ་ཀྱི་མྱིང་རེད། དེ་མོ་ཟིག་རེད་དེ། ཨ་ཆུ་བ་ལང་འདི་ལ་དེ་འཕྲོ་ཟིག་གི་རྔ་བྲན་མི་ཟེར་གི། ཨ་ཆུ་དེང་སང་ན་སྡེབ་སྦྱོར་གྱི་དབང་གིས་དེ་གི་མཛོ་མཛོ་མོ་དེ་རྔ་བྲན་ཟེར་ནས་དེ་མཛོ་གསར་བ་དེ་རྔ་བྲན་ཟེར་གི། རྟ་འདི་ལ་རིམ་པས་དེ་འཕྲོ་དག་ཡིག་ཟིག་གི་ནང་ཁོང་རིགས་སོག་པོ་ཡིན་ནི་རེད། ཅིག་ཅི་སོག་པོ་དེ་བ་གླང་མི་འདྲ་མེད་ནི་རེད། མཛོ་མཛོ་མོ་དེ་མེད་ནི་རེད། ད་ནི་དེ་མོ་ལས་སོག་གི་དེ། རྔ་བྲན་ནི་བ་ལང་བཞོན་ནོ་ཟེར་ནས་དེ་བཞག་གི་དེ། དེ་ཆུ་འབྲོག་པ་ཆོ་ཚང་མ་དགའ་གི། བ་གླང་གི་མྱིང་ང་ད་རྔ་བྲན་ཟེར་ར་ཡ་ཟེར་ནས་དེ་བཤད་གི། ད་དེ་ཡང་སྐད་རིགས་ཀྱི་ཁྱད་པར་གི་ཁོང་རིགས་ཀྱི་དེ་གི་ཟིག་མ་མཁྱེན་ནས་ཟེར་གནང་ནི་རེད། རྟ་ནི་བ་ལང་ལས་འགྲོས་མགྱོགས་ལྟ་བུའོ་ཟེར། དགག་གཞི་དངོས་སུ་མ་སྨོས་ཀྱང་ནི་དགག་ཚིག་ལ་འཇུག་པ། དཔེར་ན། ཡོན་ཏན་ཆེན་པོ་དང་ལྡན་པ་འདི་ནི་སློབ་དཔོན་ཆེན་པོའོ་ཟེར། དགག་གཞི་དངོས་སུ་མ་སྨོས་སོ། ཡོན་ཏན་ཆེན་པོ་དང་ལྡན་པ་འདི་ནི་ཟེར་ནས་དགག་ཆོས་ཡོན་ཏན་དང་ལྡན་པ་དེ་དངོས་སུ་སྨོས་བཏང་ཟིག་མི་འདྲ། དགག་གཞི་ཁིར་ཀ་མ་སྨོས་སོ། ཡོན་ཏན་ཆེན་པོ་དང་ལྡན་པ་ཟེར་ནས་དགག་བྱེད་ཀྱི་ཡོན་ཏན་དེ་དངོས་སུ་སྨོས་བཏང་ཟིག་འདི་ནི་སློབ་དཔོན་ཆེན་པོའོ་ཟེར། འདི་ན་ནི་ཁེར་རོ་མི་མེད་གི་ལྟ་བུ། དེ་དེའི་འཕྲོ་ཟིག་གི་དགག་རིགས་ཀྱི་ཚིག་རེད། ཡང་དགར་བ་ལ་མཆོག་ཏུ་དགར་བ་དང་དམན་པར་དགར་བ་དང་ཐ་དད་ཙམ་དུ་དགར་བ་གསུམ་ཡོད། དང་པོ་ནི་མཆོག་ཏུ་དགར་བ་ཅོ། བསམ་འཕེལ་དབང་བསྒྱུར་ནི་ནོར་བུ་རྣམས་ཀྱི་མཆོག་གོ་ཟེར་དང་། ད་ནོར་བུ་བསམ་འཕེལ་དབང་བསྒྱུར་ཟེར་གོ་རྒྱུ་རྒྱ་མཚོའི་ནང་གི་ལོགས་ནས་ནོར་བུ་ལ་ནོར་བུ་མང་ང་རིགས་འདྲ་མི་འདྲ་བ་ནི་རེད། དེའི་ནང་གི་ནོར་བུ་བསམ་འཕེལ་དབང་བསྒྱུར་ཟེར་གོ་རྒྱུ་དེ་ད་ནོར་བུ་མཆོག་ཏུ་གྱུར་བ་ཟིག་ཡིན་ཟེར་གྱི་རེད་དེ། དང་པོ་ནི་བསམ་འཕེལ་དབང་བསྒྱུར་ནི་ནོར་བུ་རྣམས་ཀྱི་མཆོག་གོ་ཟེར་བཏང་ན། ད་འདི་ལུས་འདྲ་ཁེ་རེ་མེད་ནོ་གི་ནི་ཁེར་ཀ་དགར་ཚིག་ག་ལོག་དང་མཆོག་ཏུ་དགར་བ་རེད། ད་དེ་ལྟ་བུ། གཉིས་པ་ནི་རྟ་དང་བོང་བུ་གཉིས་ལས་ནི་བོང་བུ་དམན་ནོ་ཟེར་ཡོད་གི། དེ་དམན་པར་དགར་བ་རེད། ད་རྟ་དང་བོང་བུ་གཉིས་ཀའི་ནང་གི་ད་དེ་བོང་བུ་དམན་གི་ཟེར་དམན་པར་དགར། བོང་བུ་གཉིས་ལས་ནི་བོང་བུ་འདི་ནི་དེ་ནི་སྒྲ་དེ་རེད། དེ་ལྟ་བུ་ཟེར། གསུམ་པ་ནི་སྦྱོར་དངོས་རྗེས་གསུམ་གྱི་དང་པོ་ནི་ལྟ་བུ་ཟེར། སྦྱོར་དངོས་རྗེས་གསུམ་གྱི་དང་པོ་ནི་ཟེར་གོ་ནོ་དེ། དེ། དགར་གཞི་དངོས་སུ་མ་སྨོས་ཀྱང་དགར་ཚིག་ལ་འཇུག་པ། མཆོག་ཏུ་དགར་བ། དམན་པར་དགར་བ། ཐ་དད་ཙམ་དུ་དགར་བ་ཅན་པོ་དེ་རེད། ཐ་དད་ཙམ་དུ་དགར་བ་ཅན་པོ་དེ་ད་ཁེ་རེ་སྦྱོར་དངོས་རྗེས་གསུམ་གྱི་དང་པོ་ནི་ཟེར་དང་ད་སྦྱོར་དངོས་རྗེས་གསུམ་ཡོད་ནོའི་ནང་གི་དང་པོ་དེ་ཁེ་རེ་ནང་གི་ཁེ་རེ་དམིགས་ཀྱིས་བསལ་ནས་ཐ་དད་ཡིན་བཏང་ནི་རེད། ད་ཐ་དད་ཙམ་དུ་དགར་བ་ཟེར་གོ་རྒྱུ་དེ་རེད། སྦྱོར་དངོས་རྗེས་གསུམ་གྱི་དང་པོ་ནི་རེད་ལྟ་བུ་དང་ཟེར། སྤྱིར་ན་དཔེ་བརྗོད་མང་བཞག་ན་རང་ག་དེའི་འཕྲོ་ཟིག་གི་རིག་པ་དེ་གོང་འཕེལ་ར་འགྲོ་ནི་གི། འདི་མོ་དེ་དཔེ་བརྗོད་འདྲ་མི་འདྲ་དྲན་ན་མྱི་དེ་སྣ་མ་སྣ་ཚོགས་རེ་འདྲ་མི་འདྲ་དྲན་རྒྱུ་ནི་རེད་ལྟ་བུ་དང་ཟེར། བུམ་པ་ནི་ཀ་བ་ལས་གཞན་ནོ་ཟེར་ཡོད་གི། ད་ལྟ་རེད། ཐ་དད་ལས་དགར་བ་རེད། བུམ་པ་ནི་ཀ་བ་ལས་གཞན་ཡིན་ཀ་བ་མ་རེད་ཟེར་དང་། བུམ་པ་ནི་ཀ་བ་ལས་གཞན་ལོ་ལྟ་བུ། འགྲེལ་བ་སྔ་མ་དག་ལས་འདི་ལྟར་བཤད་མོད། ནི་སྒྲ་མ་སྦྱར་ན་ཡང་ལས་དགར་ཚིག་ཡིན་པའི་དཔྱད་གཞི་ཡོད་དོ་ཟེར། དེ་རིང་སྐབས་སུ་ངས་བཤད་པ་མ་རྫོགས་ནི་རེད། ད་རུང་དེ་རེ་ཡོད། དེ་ཡིན་ནི་དཔྱད་གཞི་རེ་བཀོད་བཏང་ནི་རེད། དེ་གཅིག་གཅིག་ལས་ནི་གཅིག་གཅིག་ཟེར་རྒྱུ་དེ་ལས་སྒྲ་དེ་ཡོད་ནོ་དེ་དེ་བཞག་བཏང་ནོ་གི་དེ་དཔྱད་གཞི་འདྲ་འདྲ་བཀོད་བཏང་ནི་ཡིན། འོན་ཀྱང་རྗེས་མ་བཤད་དུས་ད་སོ་ནི་ད་ལས་གཉིས་ཀ་དེ་ཚོ་གི་དགར་ཚིག་ཡིན་བཏང་ན། ཚིག་གཅིག་གི་ནང་ན་དགར་ཚིག་གཉིས་ཡོང་ན་ན་སྐྱོན་མེད་གི། དེ་དོན་འདྲ་འདྲ་ངོ་བོ་སྟོན་གྱི་ཡོད་གི། ད་དཔེར་ན། རྟ་རྣམས་ལས་ནི་རྟ་མཆོག་མཆོག་གོ་ཟེར་བཏང་ན་དེ། རྟ་འདི་རྟ་མཆོག་ནི་རྟ་གཞན་ལས་མགྱོགས་འགྲོས་མགྱོགས་གོ་ལྟ་བུ་ཡིན་ཙང་ཟིག་གི་ནི་དགར་ཚིག་རེད། དེ་རིགས་མཐུན་པ་རྟ་ཡི་ནང་གི་དགར་བཏང་ཟིག་དེ། རྟ་གཞན་ལས་འགྲོས་མགྱོགས་གོ་ཟེར་བཏང་ན་ཡོན་ཏན་གྱི་སྒོ་ནས་དགར་ཚིག་ག་ལོག་སོང་ཟིག་དེ་ལས་སྒྲ་དང་། ངས་ད་གཉིས་ཀ་ཡོད་ན་སྐྱོན་མེད་གི། ད་གི་བཤད་པ་གཏོང་ན་དེ་མོ་དེ་རེད། དེའི་སྐབས་སུ་ངས་འདི་རྩོམ་འདི་ད་རུང་བཤད་པ་མ་རྫོགས་ནི་རེད་དེ། བཤད་པ་མ་རྫོགས་ནི་གི་ད་དཔྱད་ཞིབ་སྒོ་ནས་སྤྱིར་བཏང་ནི་རེད་དེ། ད་གི་དེའི་རྣམ་པའམ་ངོས་བཟུང་ལ་འཇུག་པ་ནི་ཟེར་ཡོད་གི། རྣམ་པ་དང་ངོས་བཟུང་ལ་འཇུག་པ་ནི་ཁྲབ་ནི་གྱོན། གྲི་ནི་བཏགས། མདུང་ནི་བཟུང་ལྟ་བུ་དང་། རང་རེའི་རྒྱལ་ཁབ་ལ་ནི་མི་ནི་མང་། སྟོབས་ནི་ཆེ། ས་ཁྱོན་ནི་ཡངས། ཕུང་ཁམས་ནི་བཟང་ལྟ་བུ། རྣམ་པའམ་ ངེས་བཟུང་ལ་འཇུག་པ་ནི་ཧ་ར་ནན་ཏན་དུ་ཡིན་ནོ་དེའི་དོན་འདྲ་འགྲོ་འཇུག་པ་ནི། འདི་ཅི་འཕྲོ་ཟིག་གི་ཏུན་ཧོང་གི་ཡི་གེ་ཡིན་རྒྱུ་ཟིག་གི་ར། མོ་ཡིག་འདྲ་དེ་མོ་ཡོད་གི་ར། གནའ་གི་ཡི་གེའི་ནང་ན་རྩོམ་འདི་ཧ་ཅང་མང་རྒྱུ་ཟེར། བོད་པོའི་རྩོམ་གི་ནང་མང་རེད། དེ་རྩོམ་ནང་མི་འདི་སྐུ་བླ་ནི་བཞེས། ཡུལ་ལྷ་ནི་དགའ། གྲོགས་ཆེན་ནི་བཟང་། ནོར་ནི་བསྡུ། དེ་སོགས་བྲིས་ནས་དེ་དེ་མོ་ཡིན་ནི་འདྲ་ཏག་ཏག་བཞག་ཡོད་རྒྱུ་ཟེར། སྔོན་གི་ཡིག་ཆ་ཐམས་ཅད་ན་ར་དེ་མོ་བཞག་ཡོད། དེ་མོ་བཞག་ཡོད། དེ་ཨ་ཆུ་ཚེ་ཆུ་ར་རི་གོ་རྒྱུ་ཏུན་ཧོང་གི་བོད་ཡིག་ཡི་གེ་ནང་ན་གླུ་རེ་ཡོད་གི་ར། དེ་ཚོ་ཟིག་གི་རྒྱལ་པོ་ནི་བཞུགས། བཙུན་མོ་ནི་སོང་། དེའི་འབྱོར་བ་ནི་ཆེ། གཅིག་གཅིག་མ་གཅིག་ནི་ཆེ། ཚིག་རེ་རེའི་ནང་ན་ནི་རེ་རེ་བཞག་ནི་དེ་རེ་ཡོད། སྔོན་གི་ཡི་གེ་དེ་དེང་སང་དེ་འདྲ་མེད་གོ་གི། སྐད་ཀྱི་ནང་ན་དེ་འདྲ་ཟིག་མེད་གོ། དེ་མོ་ལྟ་བུ་ཟིག་རེད་དེ། དེ་མོ་ལྟ་བུ་ཟིག་རེད་དེ། དེ་ལྟ་ནི་སྒྲ་དང་བསམ་པ་ལ་འཇུག་ནས་ནན་ཏན་གྱིས་བཤད་པའི་དོན་རེད་དེ། ད་ཁྱོད་འདི་སོགས་ཡིན་རྒྱུ་ཟིག་གི་རང་རེའི་རྒྱལ་ཁབ་ནི་མི་ནི་མང་། འབྱོར་བ་ནི་ཆེ། ས་གཞི་ནི་རྒྱ་ཆེ། ད་ཅིག་ཟིག་ནས་དེ་ནས་ནི་སྒྲ་མང་བ་བཞག་བཏང་ན་དེ་རྣམ་པ་ལ་འཇུག་ནས་དེ་མོ་ཟིག་རེད་དེ། ད་འདི་ན་ཡོད་ནོ་དེ་རང་རེའི་རྒྱལ་ཁབ་ལ་མི་ནི་མང་། སྟོབས་ནི་ཆེ། ས་ཁྱོན་ནི་ཡངས། ཐོན་ཁུངས་ནི་མང་ལྟ་བུའོ་ཟེར། སྔོན་གི་རྩོམ་ཐམས་ཅད་པོ་དེ་འདི་ནི་སྒྲ་མང་འཇོག་རྒྱུ་ཟིག་རེད། ད་ཏུན་ཧོང་ནས་བུད་ནོ་དེ་ཚོ་དེ་སོགས་བལྟས་ན་དེ་མོ་ཟིག་རེད། ད་དེ་གི་དེའི་འཕྲོ་ཟིག་གི་ད་འདི་བུད་སོང་ནི་རེད། ཁྱོད་ནི་སྒྲ་དགར་བ་ལ་འཇུག་པ་བུད་སོང་། ད་དང་སྒྲ་བཤད་པ་རེད། དང་སྒྲ་དེ་ནི་སྡུད་པ། འབྱེད་པ། རྒྱུ་མཚན། ཚེ་སྐབས། གདམས་ངག་སྟེ་ལྔ་ལ་འཇུག་པ་ལས་ཟེར། ད་སྔ་ན་དེ་ཤེས་ཡོན་གི་ནང་ན་བོད་གི་གླེན་གཏམ་རེད་མ་གཏོགས་དང་སྒྲ་འདིའི་དོན་ལྔ་ལ་མི་འཇུག་གི་ཟེར་ནས་དགག་པ་མང་བཏང་ནི་རེད། ད་རྫ་གི་འཇུག་ནོ་ཡིན་ཟེར་ངས་ཐག་བཅད་པ་རྩོམ་རྒྱུ་དེའི་ནང་ན་ཧ་ར་ཞིབ་མོ་ཡིས་ཁུར་ཀ་ཁ་ཚིག་རྒྱུ་ཚིག་ཡིན་ནས་དགག་པ་བྱས་ཡོད། དེ་དང་པོ་ནི་དང་པོ་ཟེར་གོ། དང་པོ་སྡུད་པ་ལ་འཇུག་པ་ནི་རེད། ད་སྡུད་པ་འབྱེད་པ། དང་པོ་སྡུད་པ་འཇུག་པ་ནི་འགམ་ལ་སོགས་པའི་སྐབས་ལྟར་ཕྱོགས་གཅིག་ཏུ་སྡུད་པ་དང་། སྔ་མར་སྦྱར་བའི་ཆོས་ཕྱི་མར་སྦྱོར་བ་སྡུད་པ་དང་། ཕྱི་མར་སྦྱར་བའི་ཆོས་སྔ་མར་སྦྱོར་བ་སྡུད་པ་གསུམ་ལས་ཟེར། ད་ལྟ་འགམ་ལ་སོགས་པའི་སྐབས་ད་ནི་འདྲ་འདྲ་རེད་དེ། ཨ་ཆུ་མདོ་ར་ཡུམ་རྒྱས་འབྲིང་བསྡུས་གསུམ་ར་དེ་རིགས་ཀྱི་ནང་བལྟས་ན་ཁ་ཚང་འདི་རེ་ཡོད་གི། མིག་དང་རྣ་བ་དང་སྣ་དང་ལྕེ་དང་། ལུས་རྣམས་ནི་དབང་པོའོ་ཟེར་གོ་གི། དེ་རེད་དེ། ཕྱོགས་གཅིག་ཏུ་སྡུད་པ་རེད། ད་ལྟ་རེད། དེ་ཨ་ཆུ་མདོ་ར་ཐམས་ཅད་ཀྱི་ནང་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་རྣམས་ནི་དབང་པོའོ་ཟེར་ནས་ཕྱོགས་གཅིག་ཏུ་སྡུད་པ་ཅན་པོ་དེ་རེད། ཕྱོགས་གཅིག་ཏུ་སྡུད་པ་ཅན་པོ། གཉིས་པ། སྔ་མར་སྦྱར་བའི་ཆོས་ཕྱི་མར་སྦྱར་བ་སྡུད་པ། སྔ་མར་སྦྱར་བའི་ཆོས་ཕྱི་མར་སྦྱར་བ་སྡུད་པ་ཅན་པོ་འདི། ཉི་མ་ནི་འོད་དང་ལྡན་ཏེ་ཟེར། དེ་ཉི་མ་ལ་འོད་དང་ལྡན་པ་དེར་སྦྱར་དང་། གློག་སྒྲོན་དང་ཟླ་བ་ཡང་ངོ་ཟེར་དང་། ད་ཡང་འདི་གློག་སྒྲོན་དང་ཟླ་བ་ཡང་ངོ་ཟེར་དེའི་དང་སྒྲ་གི། ད་སྔ་མར་སྦྱར་བའི་འོད་དང་ལྡན་ནི་འོད་དེ་གློག་སྒྲོན་དང་ཟླ་བ་ར་དེ་དང་འོད་དང་ལྡན་གི་ཅན་པོ་དེའི་དང་སྒྲ་དེ་གི་བསྡུས་བཏང་ནི་རེད་ཡ་ར། ཡང་ངོ་ལྟ་བུ་ཟེར། ད་འདིའི་ངོ་གི་ཁོ་ན་ཤ་གི་གོང་ན་ཚགས་སུ་འཇོག་གོ་གི། དེའི་རྣམ་ཐར་ཤ་གོང་རྣམས་སུ་ཕྱི་ཚགས་དགོས་ཟེར་བཏང་ནི་རེད། དེ་གི་དེ་ཟེར་གོ། ངོ་བོ་དེ་ནི་རྫོགས་ཚིག་ཡིན་ནོ་གི་ལྟ་བུ་ཟེར་གོ་ནོ་དེའི་ལྟ་བུ་གི་ལྟ་གི་ཡར་ནོ་ཤ་ཚུ་འཇོག་གོ་གི། འདི་ཤ་གཉིས་དགོས་གི། འདི་རྫོགས་ཚིག་ཡིན་ནོ་གི། ཤ་དག་གཉིས་དགོས་གི། དེ་ཆད་དོ་གི། འདི་ཁུར་ཀ། གསུམ་པ་ནི་ཉི་མ་དང་ཟླ་བ། གསུམ་པ་གང་རེད་ཟེར་བཏང་ན་ཕྱི་མར་སྦྱར་བའི་ཆོས་སྔ་མར་སྦྱར་བ་ཟེར། ད་ཕྱི་མ་སྦྱར་བའི་ཆོས་ཆི་མོ་ཟེར། ཉི་མ་དང་ཟླ་བ་དང་ནོར་བུ་ལས་ཀྱང་འོད་འཕྲོ་ཟེར་བཏང་ན་ནོར་བུ་ལ་སྦྱར་རྒྱུའི་ཆོས་འོད་འཕྲོ་བ་དེ་སྔ་མ་ར་དེ་དང་སྒྲ་གི་དབང་གིས་གོ་བརྡ་བོ་ནི། ཉི་མ་དང་ཟླ་བ་དང་ནོར་བུ་ལས་ཀྱང་འོད་འཕྲོ་ཟེར་བཏང་ན་ད་དེའི་འོད་འཕྲོ་བ་དེ་ཡར་ནང་གི་ཉི་མ་དང་ཟླ་བ་ལྟ་བུ་ལ་དེ་འདྲ་སྦྱར་བཏང་དེ་ལྟ་བུའོ་ཟེར་གོ་གི། ད་ལྟ་རེད། ཕྱི་མར་སྦྱར་བའི་ཆོས་སྔ་མར་སྦྱར་བ་ཟེར་གོ་རྒྱུ་དེ་མོ་ཟེར། དེའི་གཉིས་པ། གཉིས་པ་འབྱེད་པ་ལ་འཇུག་པ་ནི་ཟེར། ད་ཡར་ནང་གི་འབྱེད་སྡུད་གཉིས་ལ་འཇུག་པ་རེད། རྩ་བ་གཉིས་ཟིག་གི་སྡུད་པ་འབྱེད་པ་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ་ལ་འཇུག་བཏང་ནི་རེད། དེའི་ནང་གི་འབྱེད་པ་ལ་གསུམ་ཞེས་བཏང་ནི་རེད། ས་བཅད་གསུམ་ཞེས་ནས་དབྱེ་བ་གསུམ་ཞེས་བཏང་ནི་རེད། ད་དེའི་ནང་གི་གཉིས་པ་དེའི་འཕྲོ་ཟིག་གི་འབྱེད་པ་ལ་འཇུག་པ་ནི་འདི་རེད། དཔེར་ན་ཧ་ར་དབྱེ་བ་འབྱེད་རྒྱུ་དེ་རེད། དབང་པོ་ནི་ལྔ་སྟེ་ཟེར་བཏང་ན་ད་དབྱེ་བ་འབྱེད་བཏང་། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་རྣམས་སོ་ཟེར་བཏང་ན་དེ་དབང་པོ་ལྔ་རེད་དེ། གཞི་གཅིག་ལས་རྣམ་གྲངས་ཐ་དད་པའམ་རྣམ་གྲངས་དུ་མ་འབྱེད་པ་འགམ་ལ་སོགས་པ་བཞིན་ནོ་ཟེར་གོ། དེ་བཞིན་དུ་དེ་འདྲ་འདྲ། དཔེར་ན་དེའི་འཕྲོ། འབྱུང་བ་ནི་ལྔ་སྟེ་ས་དང་ཆུ་དང་མེ་དང་རླུང་རྣམས་སོ་ཟེར་བཏང་ན་དེ་མོ་ཟེར། འགྲོ་བ་ནི་རིགས་དྲུག་སྟེ། མི་དང་ལྷ་དང་། འདི་ལྷ་མ་ཡིན་དང་། དམྱལ་བ་དང་ཡི་དྭགས་དང་དུད་འགྲོ་རྣམས་སོ་ཟེར་བཏང་ན། དེའི་སྟེང་ད་དེ་ཐམས་ཅད་ཀྱི་དེ་ཧ་ར་འབྱེད་པ་ཟེར། འབྱེད་པ་ཟེར་གཅིག་ཟུར་ལྔ་སྟེ་ཟེར་ནས་ཧ་ར་དབྱེ་བ་ཟིག་གི་ནང་གི་དེ་མོ་འབྱེད་གོ་འདི་རེད། ད་དེ་ཐེག་པ་ནི་གསུམ་སྟེ། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་དང་། བྱང་ཆུབ་སེམས་དཔའི་ཐེག་པའོ་ཟེར་བཏང་ན་ཡང་དེ་མོ་འཇུག་ནི། ལམ་ནི་ལྔ་སྟེ། ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་མོ་ཟེར་བཏང་ན་ཡང་དེ་རེ་ཡ་ཆོག་ནི་རེད་དེ། དེ་ཡིན། དེ་ཡིན་ན་ཆོག་ནི་རེད། འབྲས་གནས་ནི་བཞི་སྟེ། རྒྱུན་ཞུགས་འབྲས་གནས་དང་། ཕྱིར་འོང་འབྲས་གནས་དང་ཕྱིར་མི་འོང་འབྲས་གནས་དང་། དགྲ་བཅོམ་འབྲས་གནས་སོ་དེ་མོ་ཡི་གྲངས་བཏང་ན་ཆོག་ནི་རེད་ད། དེ་མོ་ཡི་གྲངས་ན་ཆོག་ནི་རེད་ད། རྣམ་གྲངས་འདྲ་མི་འདྲ་རེད་ད། དེང་སང་ཨ་ཆུ་སྐད་ཆ་ན། ཕྱི་ཆོས་གི་ནང་ན་དེ་མོ་ན་དབྱེ་བ་ཡོད་ན་སྦྱར་ན་ཆོག་ནི་རེད། ཚན་རིག་གི་ནང་ན་དབྱེ་བ་འདྲ་དེ་མོ་ཡོད་ན་སྦྱར་ན་ཆོག་ནི་རེད་དེ། ནམ་མཁའི་རྒྱན་ནི་གཉིས་ཏེ་ཉི་མ་དང་ཟླ་བའོ་ཟེར་རྒྱུ་འདྲ་འདྲ། ནམ་མཁའི་རྒྱན་ནི་གསུམ་སྟེ་ཉི་མ་དང་ཟླ་བ་དང་སྐར་མའོ་ཟེར་རྒྱུ་འདྲ་འདྲ། ད་དེ་མོ་ཡི་སྟེང་ན་ཚང་མ་འབྱེད་པ་རེད་ད། དེ་ད་དེ་གི་གཉིས་པ་ཚར་སོང་ནི། གསུམ་པ་རྒྱུ་མཚན་ལ་འཇུག་པ་ནི་གཏན་ཚིགས་སྟོན་པ་སྟེ། གཏན་ཚིགས་དེ་གཏན་ཚིགས་ཟེར་ན་རྒྱུ་མཚན་ཟེར་ན་གཅིག་རེད། གཏན་ཚིགས་སྟོན་པ་སྟེ། ན་ཡིག་གི་འཇུག་པ་དང་དོན་འདྲ་བ་ཡིན་ཏེ། དཔེར་ན། དུ་བ་མཐོང་བ་དང་མེ་ཡོད་པར་ཤེས་སོ་ཟེར། དུ་བ་མཐོང་བ་དང་ཟེར་གོ་ནོ་དེ་ད་མཐོང་བཏང་དུས་མེ་ཡོད་ནོ་ཤེས་ཐལ། དུ་ཡོང་གོ་ནོ་མཐོང་བཏང་དུས་ཐལ་སོ་ན། མེ་ཡོད་ནོ་ཤེས་ཐལ་ཟེར་བཏང་ནས། མེ་ཡོད་པ་ཤེས་བྱེད་ཀྱི་རྒྱུ་མཚན་ན་དུ་བ་དེ་མཐོང་བ་དེ་འཇོག་གོ་ནོ་གི། དེ་གི་དུ་བ་མཐོང་བ་དང་མེ་ཡོད་པར་ཤེས་སོ་ཟེར་གོ་ནོ་དེའི་དང་སྒྲ་དེ་རྒྱུ་མཚན་སྟོན་པ་རེད་ཟེར། བརྩོན་འགྲུས་རྩོམ་པ་དང་མཐར་ཕྱིན་ལྟ་བུ་དང་ཟེར། བརྩོན་འགྲུས་བརྩམས་པ་དང་མཐར་ཕྱིན་ཟེར་རྒྱུ་འདི་སྐུལ་ཚིག་བྱས་ནས། བརྩོན་འགྲུས་བརྩམས་པ་དང་མཐར་ཕྱིན། བརྩོན་འགྲུས་བརྩམས་བཏང་ན། ད་སློབ་སྦྱོང་ཟེར་ན་མཐར་ཕྱིན་རྒྱུ་ཟེར་རྒྱུ། བརྩོན་འགྲུས་མ་བརྩམས་ན་རིག་པ་ཡོད་བཏང་ན་ར་ཤི་རེ་སྡུག་རེ་ཟིག་མ་ཡིན་ཚིག་གི་མཁས་པ་ལོག་རྒྱུ་མེད་ནི་རེད། རང་གི་བརྩོན་འགྲུས་ཟིག་ཤི་རེ་ཟིག་བཏང་ན། ད་ཧ་ཅང་རིག་པ་མི་ཆེ་ན་ར་མཁས་པ་ལོག་རྒྱུ་ཡོད་ནི་རེད། དེ་བརྩོན་འགྲུས་བརྩམས་པ་དང་མཐར་ཕྱིན་ཟེར་གི། དེ་སློབ་གཉེར་ཟེར་ན་མཐར་ཕྱིན་རྒྱུ་རེད། ཤེས་རབ་ཅན་གྱིས་ལྷག་མཐོང་ཆ་ན་འཛུགས་ཟེར། བརྩོན་འགྲུས་ཅན་གྱིས་རི་རྩེར་ཕུག་ཟེར་གོ་ནོ། བརྩོན་འགྲུས་དག་གཙོ་བོ་ཡིན། སྡུག་རུས་ནས་དཔེ་ཆ་ལྟ་རྒྱུ་དག་གཙོ་བོ་རེད། གནའ་ན་བླ་བྲང་ན་མཐེ་བོ་དཀོན་མཆོག་ཟེར་གོ་ཟེར་ནོ་ཆུང་དུས་རྩོམ་ནས་ཡི་གེ་རྩོམ་ནོ་གཅིག་གཅིག་ག་མི་ཤེས་ཡ། ད་ལམ་ལྔ་ཟེར་རྒྱུ་ཚོ་ནི་རེད། དེའི་ནང་གི་ཚོགས་ལམ་སྦྱོར་ལམ་གཉིས་ཀ་སོ་སྐྱེས་ཀྱི་ལམ་རེད། མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་པོ་འཕགས་པའི་ལམ་རེད་ཟེར་ཁིར་ཀ་རྩོད་དུས་ད་སོ་བར་ཚིག་ཟིག་གི་དུ་སེམས་མ་འགྲོ་མ་ཐུབ་བ་ས་ཐོར་ང་ཁྱེད་རང་བཞག་ནས། དེའི་མྱིང་དུ་ཁ་ནང་མ་ཡོང་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གྱི་འདི་སོ་སྐྱེས་ཀྱི་ལམ་འདི་འཕགས་ལམ་གྱི་དེ་ནས་ཤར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 ་ནས། དེ་གི་དུས་ལྟར་ལྔ་བོ་དུ་སེམས་མ་མ་ཡོང་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་འདི་འདོན་རྒྱུ་འདོན་རྒྱུ་འདོན་རྒྱུར་གི་སོང་། ཡིན་ཚིག་ཆོས་ར་ནང་ཧ་ར་འཇོག་གོ་དུས་ད་ཚོགས་ལམ་སྦྱོར་ལམ་ཟེར་གོ་དུས་ད་ཆོས་ར་གི་སྒོ་གདན་ན་རྐང་བ་ཅན་ཐོག་ནས་ཐོག་ནས་སུ་ལྡོག་ནས་ཡང་དེ་སོང་ཚེ་གི་ནང་ཕྱིར་ཐོག་ནས་སུ་ལྡོག་ནས་རྗེས་སོང་ཡང་ཕྱིར་ར་ཡུལ་བ་འགྲིག་གི་ཡོང་ནས་ཨ་མཚར་རོ། ད་འདི་མོ་ཟིག་གི་འདི་ནི་ད་ལ་ལ་གི་འདི་ནི་ད་ཆོས་དཔེ་ཆ་ད་སྲིད་ཆེ་གི་ཧ་ར་ཡིན་ངོ་ཟིག་ཆོག་གི་ཅིག་ག་གྲོང་ཆོག་རེ་འདི་སྡོད་ལ་གཏོང་ཅིག་ད་དེ་མོ་བཟོས་ནས་ད་རྫ་གི་དེ་ཁུར་གི་སྡུག་རུས་ནས་དགེ་བཤེས་ཆེན་པོ་ལོག་ནས་མི་ཚད་གི་བླ་མ་དཀར་རོ་ཡོངས་འཛིན་ན་བཞུགས་འདུག་གི། ང་བླ་བྲང་ཡོང་དུས་ད་སོ་དེ་མོ་རེད། མཐེ་བོ་ནག་རིས་བཟོས་ནས་ཁུར་ག་ཚུལ་ཟིག་ག་དགེ་བཤེས་ཟིག་ག་ངར་བ་ཟིག་ཡོད་གི། དེ་མོ་ཟིག་ག་ལོག་སོང་ནས་རྫ་གི་ཨ་ཀི་ཧོར་སྟོང་མཁར་མོ་རྒྱ་ཟེར་རྒྱུ་ཟིག་ཡོད་ནི་རེད། ཨ་ཀི་ཧོར་སྟོང་མཁར་མོ་རྒྱ་ར་དེ། སེམས་ཅན་ཡིན་ན་སངས་རྒྱས་རང་ཡིན་པས་ཨེ་ཁྱབ་ཟེར་དུས་ད། སེམས་ཅན་ཡིན་ན་སངས་རྒྱས་རང་ཡིན་པས་ཁྱབ་མི་ཁྱབ་མཐེ་བོ་དཀོན་མཆོག་ག་ཅིག་གཅིག་གོ་ཟེར། དེ་ཧོར་སྟོང་མཁར་མོ་རྒྱ་ཟེར་དུས་དེ་མོ་ཁ་ཤགས་བྱ་ཟེར་ཡོད་ནི། ད་ཁིར་གི་བཤད་རྒྱུ་མཐེ་བོ་དཀོན་མཆོག་འདྲ་འདི་དེ་མོ་ལྟར་བོ་ཟེར་ན་ར་སློབ་ཚིག་གི་ཅིག་ག་ལོག་ཀྱང་ཅམ་པོ་ཐབས་ཟིན་ནི་རེད། དེ་ད་ལྟ་ཞིག་དང་། བརྩོན་འགྲུས་རྩོམ་སྟངས་དེ། བརྩོན་འགྲུས་བརྩམས་པ་དང་མཁས་པར་འགྱུར་ཟེར་གོ་ནོ། བརྩོན་འགྲུས་བརྩམས་བཏང་ན་མཁས་པ་ལོག་རྒྱུ་རེད། མཐར་ཕྱིན་རྒྱུ་རེད་ཟེར་རྒྱུ། ཨ་ཆུ་སྐད་ཅིག་ནང་ན་གཅིག་ཡིན་བཏང་ན་གཅིག་གཅིག་ཟེར་གོ་ནོ་བཏང་བཏང་ན་ཟེར་གོ་རྒྱུ་དེ་ར་ཟེར་རེད་དེ། ཁེར་ཡིན་བཏང་ན་ཁྱོད་མཁས་པ་ལོག་ཐུབ་རྒྱུ་རེད་ཟེར་རྒྱུ་བཏང་ན་ཟེར་གོ་རྒྱུ། ཨ་ཆུ་ན་ཟེར་ག་ར་ཡོང་ག་ར་བཏང་ཟེར་ག་ར་ཡོང་ག་ཨ་ཆུ་ཁ་ནང་ན་དེ་དེ་ཚོ་རྒྱུ་མཚན་སྟོན་པ་ལ་འཇུག་གི། ཁིར་ཆོ་མི་འཇུག་གི་ཟེར་ནས་དེ་མོ་ཡོད་རིགས་འགོག་པ་གཏོང་བ་ག་འཇུག་རྒྱུ་ཆོ་ཁ་ནང་ན་ཡོད་གི། དེ་ ཅིག་ཏུ་མཁས་པ་དེ་ཡིན་བཏང་ན་དེ་ནི་དང་སྒྲ་དེ་བལྟས་པ་ར་མཁས་པ་དེ་ཡིན་བཏང་ན་ད་ཁྱོད་གདན་དྲངས་ན་ཆོག་གོ་མོ་ཟེར་རྒྱུ་འདྲ་འདྲ་ད།